འདི་ཟིན་གྱི་ཡང་ངེད་ཀྱི་ཐོག་མར་བརྗོད་གཞི་དེ་སྡེ་ཚན་ས་བཅད་བདུན་གྱི་སྒོ་ནས་ཞུ་གི་ཡིན། དང་པོ་དེ་རིན་པོ་ཆེ་བོད་ནང་བཞུགས་དུས་སྐབས་ལ་ཨ་ནི་ག་འདྲ་རེད། ཨ་ནི་ཁོང་གི་འཁྲུངས་གཞིས་དེ་ག་འདྲ་རེད། འཁྲུངས་ས་ཕ་ཡུལ་དེ་ག་འདྲ་རེད། ཨ་ནི་དེ་ནས་བཟུང་སྟེ་ཁོ་ཕྱི་ལ་ཐོན་ནས་ཕྱོགས་ལ་ཕེབས། ཨ་ནི་སློབ་གཉེར་གནང་སྟངས་ག་ནི་ས་ཆ་ག་བ་ནས་སློབ་གཉེར་གནང་འདུག་ར། འོ་དེ་འདྲའི་སྐོར་ལ་ཞུ་གི་ཡིན། ཨ་ནི་གསུམ་པ་དེ་ཁོང་གི་དགེ་རྒན་གནང་བ། དེ་ནས་ཞིབ་འཇུག་གི་ཕྱག་ལས་གནང་བ། འོ་དེ་འདྲའི་སྐོར་ལ་ཞུ་གི་ཡིན། ཨ་ནི་བཞི་པ་དེ་ཁོང་སྨན་རིའི་ཁྲི་འཛིན་ལ་ཕེབས་དུས་སྟག་རི་བགྲེས་པ་དང་ཨ་ནི་སྨན་རིའི་ཁྲི་འཛིན་གྱི་ཁྲི་ལ་བཞུགས་པ། འོ་དེ་འདྲའི་སྐོར་ལ་ཞུ་གི་ཡིན། ཨ་ནི་ལྔ་པ་དེ་དགོན་སྡེའི་སློབ་གྲྭ་ཁྲིད་ནས་ད་དགོན་པ་གསར་འཛུགས་གནང་བ། ཨ་ནི་སློབ་གྲྭ་བཙུགས་པ། འོ་དེ་འདྲའི་སྐོར་ལ་ཞུ་གི་ཡིན། དྲུག་པ་དེ་ཁོང་གིས་ད་ལྟ་བར་དུ་མཛད་པ་གསུང་རྩོམ་ག་རེ་གནང་འདུག་ཕྱག་རྩོམ་ག་རེ་གནང་འདུག་དེ་འདྲའི་སྐོར་ལ་ཞུ་གི་ཡིན། ཨ་ནི་བདུན་པ་དེ་ཐུགས་དམ་རྟགས་མཚན། ཨ་ནི་ཁོང་ཤངས་ལ་ཕེབས་རོགས། འོ་དེའི་སྐོར་ལ་དེ་དོན་ཚན་རྣམ་པ་བདུན་གྱི་སྒོ་ནས་ཞུ་གི་ཡིན། སྤྱིར་བཏང་གི་ངས་ཀྱི་ད་ལྟ་རྩོམ་ཡིག་གཞི་བཞག་གི་ཞུ་གི་མིན། དེ་ལ་ངས་ཀྱི་ད་ཚང་མ་གི་གོ་བརྡ་འཕྲོད་ལས་སླ་བོ་མ་ནི་དེ་ལ་བརྙན་ཡོལ་འོ་འདི་བཟོས་བཞག་ཡོད། ཨ་ནི་འདི་ལ་ལྟ་གི་ལྟ་གི་ངས་ཀྱི་ནང་དོན་གནད་བསྡུས་ནི་ད་སྐར་མ་30་ཐམ་པ་མ་གཏོགས་མེད་དུས་སྒང་ལ་ངས་འདི་ལ་གནད་བསྡུས་འདྲ་བོ་འདི་ལ་བཟོས་བཞག་ཡོད་རེད་བ། བཟོས་དུས་སྒང་ལ་འདི་གཞི་བཟུང་གི་ཨ་ནི་ངས་ངོ་སྤྲོད་ཞུ་གི་ཞུ་གི་ཞིག་ཡིན། པར་དང་འབྲེལ་ནས། ཐོག་མའི་ཁོང་གི་འཁྲུངས་ཡུལ་དེ་ཨ་ནི་བོད་ཆོལ་ཁ་གསུམ་གྱི་ནང་ནས་མདོ་སྨད་རེད། མདོ་སྨད་བསང་ཆུ་མང་ཆེ་ཨ་མདོ་ཤར་པ་ཟེར་གྱི་འདུག་ཤར་ཁོག་ལ་སྐུ་འཁྲུངས་པ་རེད། ཁོང་གི་ཡབ་ཀྱི་མཚན་ལ་ཨ་ནི་རྒྱལ་ལོ་ཟེར་གྱི་འདུག་ཨ་ནི་ཁྱིམ་ཚང་གི་མིང་ལ་ལྕང་སྡོང་ཚང་རེད། ད་ཁ་ཅིག་ལྕང་སྡོང་ཚང་ཟེར་གྱི་འདུག་ལྕང་སྡོང་ཚང་ཟེར་གྱི་འདུག་འོ་དེ་ལྕང་སྡོང་ཟེར་བ་ཡི་གེ་འདི་འདྲའི་ཡོད། འབྲི་ས་སྣ་ཁ་མང་པོ་ཡོད་རེད། དེ་ན་ལྕང་སྡོང་ཚང་ཟེར་ནས་འབྲི་གི་ཡོད་རེད། ཡུམ་དེ་མཚོ་མོ་བཟའ། ཨ་ནི་སྤ་རོང་བཟའ། ད་དེ་སྤ་རོང་གི་ཡུམ་སྤ་རོང་བཟའ་མཚོ་མོ་ཟེར་དེ་ཡུམ་གྱི་མཚན་ལ་དེ་རེད། ཨ་ནི་འཁྲུངས་དུས་ད་ཁོང་གི་འཁྲུངས་པའི་ལོ་ཚིགས་ལ་ཨ་ནི་སྤྱི་ལོ་1929་ཡོངས་གྲགས་འདྲ་བོ་རེད། ཡིན་ནའང་ད་27་ཡང་འཁོད་བཞག་རྒྱུ་དེ་འདྲའི་གི་ཡང་ཡོད་རེད་བ། 27་ཡིན་ན་དགུང་ལོ་91་ལ་བཞུགས་རེད། 27་ཡང་འཁོད་བཞག་རྒྱུ་ཡིག་ཆ་དང་ཨ་ནི་ཁོང་གི་ཕྱག་འཁྱེར་དེ་འདྲའི་མང་པོ་ནང་ལ་27་ལ་འཁྲུངས་ལ་དེ་འདྲའི་ཡང་ཡོད་རེད། དེ་འདྲའི་འཁོད་ཡོད། དེ་འདྲའི་ཡིན་དུས་སྒང་ལ་གི་ད་ནམ་རྒྱུན་མི་ཚོ་གི་ཡོངས་གྲགས་ལ་སྤྱི་ལོ་1929་ལ་འཁྲུངས་རེད་ལབ་ནས་དེ་འདྲའི་ག་རེ་ཟེར་དགོས་རེད། འཁོད་ཡོད་རེད། ཡིན་ནའང་སྔོན་མ་བོད་ཀྱི་ལུགས་སྲོལ་གཅིག་ལ་བོད་ཀྱི་བླ་མ་དང་སྐྱེས་ཆེན་དང་མི་སྣ་གྲགས་ཆེན་དེ་ཚོ་གི་ལོ་ཚིགས་ངོ་མ་དེ་ཤེས་གི་མ་རེད། ག་རེ་དེ་ཤེས་གི་མ་རེད་ཟེར་ན་བོད་ནང་ནས་ད་གཅིག་གཅིག་ལ་གཅིག་ག་རེ་ཟེར་དགོས་རེད། དམའ་རིམ་བྱེད་ཡ་དང་ཁྲིད་རྒྱག་ཡ་དང་མི་ཆེན་པོ་དེ་ཚོ་ལ་ཅིག་བྱེད་དགོས་ན་ཁོ་གི་ལོ་དང་ལོ་རྟགས་དང་ལོ་དེ་ཏག་ཏག་ཧ་མ་གོ་ན་དེ་དཀའ་ལས་ཁག་པོ་ཡོད་རེད་བ། དེ་འདྲའི་བྱས་ནས་མི་ཆེན་པོ་དེ་ཚོ་གི་ལོ་ཚིགས་དེ་ཚོ་གསང་བསྡད་དེ་འདྲའི་ཡང་མང་པོ་ཡོང་གི་ཡོད་རེད། འོ་དེ་འདྲའི་ཡིན་དུས་ང་ལ་མི་ཆེན་པོ་ཚོ་ལོ་ཚིགས་དེ་ཏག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 ་ཅིག་ཧ་གོ་གི་མ་རེད། གི་གཤེགས་དེ་རྗེས་ལ་མ་གཏོགས་ཧ་གོ་གི་མ་རེད། ཡིན་ནའང་ཡོངས་གྲགས་ལ་ཕྱི་ལོ་1929་བྲིས་ཡོད་རེད་དེ། ཡིན་ནའང་ཁོང་ཐོག་མར་བོད་ནས་ཡར་སླེབས་དུས་སྒང་ལ་ཁོང་གི་དེ་ཨར་སི་དེབ་སེར་པོ་ཅིག་ཡོད་བ། འོ་དེའི་ནང་ལ་ཕྱི་ལོ་1927་ལ་ནི་བྲིས་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་དགུང་ལོ་91་ལ་བཞུགས་ཡོད་རེད། འོ་དེ་རེད། ད་ལྟ་ཁྱོད་ཚོ་རྩོམ་ཤོག་ངོས་དེའི་སྒང་ལ་29་བྲིས་ཡོད། ཡོངས་གྲགས་ལ་29་ལ་ནི་བྲིས་ཡོད་རེད། ང་ཚོ་ཁོང་གི་ད་ལྟ་སྐུ་གདུང་གི་གཤམ་ལ་29་ལ་ནི་བྲིས་ཡོད་རེད། འོ་དེ་འདྲ་རེད། དེ་གཅིག་རེད། ད་ཐོག་མར་ཁོང་གི་མཚན་དང་པོ་ལ་དེ་འདྲ་མཚན་གྱི་རྣམ་གྲངས་མང་པོ་ཡོད་རེད། ཐོག་མར་ཁོང་སྐུ་འཁྲུངས་ཡུལ་གྱི་མཚན་གྱི་ཐོག་མ་དེ་ལ་བླ་མ་ཚེ་རིང་ལ་ཞུ། དེ་ནས་བླ་མ་སྨན་རིའི་ཁྲི་འཛིན་གྱི་ཁྲི་ལ་བཞུགས་པ་དེ་དང་ཨ་ནི་ལུང་རྟོགས་བསྟན་པའི་ཉི་མ་ལ་ཞུ། སྨན་རིའི་ཁྲི་ལ་ག་དུས་བཞུགས་རེད་ཟེར་ན་ཕྱི་ལོ་1969་ལོ་སྨན་རིའི་ཁྲི་འཛིན་ལ་ཁྲི་ལ་བཞུགས་རེད། ཨ་ནི་ཕྱི་ལོ་2017་ལོ་ལ་ཤངས་ལ་ཕེབས་རེད། སྨན་རིའི་ཁྲི་འཛིན་ལོ་48་ལ་གནང་ཡོད་རེད། འོ་དེ་རེད། ད་ནང་དོན་གནད་དོན་གཙོ་བོ་དེ་རེད། གཅིག་བྱས། ཨ་ནི་ཁོང་གིས་ཐོག་མར་བོད་ནང་ནས་ཁོ་རང་གི་ད་གཞུང་ལུགས་དང་ཨ་ནི་སློབ་གཉེར་གནང་ས་དགེ་རྒན་དང་བླ་མ་གཙོ་བོ་དེ་ཧོར་པ་དྲུང་རིམ་པ་བསྟན་འཛིན་བློ་གྲོས་ཟེར་དེ་རེད། དེ་ཡང་ཁོང་གི་ཕ་ཡུལ་གྱི་བླ་མ་གཅིག་རེད། བླ་མ་སྐད་གྲགས་ཆེན་པོ་ཨ་ནི་གསུང་རྩོམ་མང་པོ་ཡོད་ས་དེ་འདྲའི་བླ་མ་གཅིག་རེད་རོ། འོ་བླ་མ་དེ་དུས་རབས་19་ལ་འཁྲུངས་རྒྱུ་གི་བླ་མ་གཅིག་རེད། ད་བླ་མ་སྐད་གྲགས་ཆེན་པོ་རེད། ཧོར་པ་དྲུང་རིམ་པ་བསྟན་འཛིན་བློ་གྲོས་ལབ་ན། འོ་དེ་ཁོང་གི་དགེ་རྒན་བླ་མ་དེ་རེད། དེ་ནས་ད་ངས་གནད་བསྡུས་ཞུ་གི་རེད། དེ་ནས་ཕྱི་ལོ་1953་ལོ་དགུང་ལོ་25་ཐོག་ནས་ཨ་ནི་ཁོང་དགེ་བཤེས་ཀྱི་དམ་བཅའ་བཞག་རེད། དགེ་བཤེས་ཀྱི་དམ་བཅའ་དེ་ཁོ་རང་གི་ཕ་ཡུལ་གྱི་རྐྱང་ཚང་དགོན་པ་ཟེར་ཡ་དེ་ལ་དགེ་བཤེས་དམ་བཅའ་བཞག་རེད། ཨ་ནི་གཞུང་ལུགས་ཀྱི་སློབ་གཉེར་ཚང་མ་གནང་ས་དེ་ད་ལྟ་ཧོར་པ་དྲུང་རིམ་པ་ ད་ལྟ་བསྟན་འཛིན་བློ་གྲོས་ཟེར་ཁོང་གི་བླ་མ་གཙོ་བོ་གཅིག་རེད། གཞུང་ལུགས་སློབ་གཉེར་གནང་ས་གི། དེ་ནས་ཕྱི་ལོ་1955ལོ་ནས་བཟུང་སྟེ་ཁོང་ཨ་ནི་ཕྱི་ལོགས་ལ་ཕེབས། ཨ་ནི་ཐོག་མར་རྒྱལ་རོང་ཁྲོ་སྐྱབས་ཟེར་ཡ་དེའི་རྒྱལ་ས་ཀྲིག་སིལ་ལ་ཕེབས་ནས་ང་ཚོ་སྨན་རིའི་ང་ཚོ་ག་རེ་ཟེར་ན་བོན་པོ་གི་བཀའ་འགྱུར་འོ་དེ་ཚོ་ཤིང་པར་དེ་ཚོ་གདན་འདྲེན་ཞུས་ནས་ཕ་ཡུལ་ལ་གདན་འདྲེན་ཚར་གཉིས་ཙམ་གདན་འདྲེན་ཞུས། ཤིང་པར་བརྒྱབ་ནས་གདན་འདྲེན་ཞུས། དེ་འདྲའི་གི་ཡང་མཛད་པ་བསྐྱངས་ཡོད་རེད། སྤྱི་ལོ་གཅིག་དེ་ནས་རིམ་པ་བཞིན་དུ་ཡར་ཕེབས་ནས་ད་སྤྱི་ལོ་སྨན་རི་ཡར་གཙང་ཕྱོགས་ལ་སྨན་རི་ལ་ཕེབས་ནས་སྨན་རིའི་ཁྲི་འཛིན་30ཐམ་པ་ལ་མཇལ་རེད། 30ཐམ་པ། སྤྱི་ལོ་1956ལོ་ལ་རེད། དེ་ནས་56ལོ་57དེ་ལ་ནི་འབྲས་སྤུངས་ལ་ད་བོན་པོ་གི་གཞུང་ལུགས་ཚང་མ་སྦྱངས་ཚར་ནས་ནི། དཔལ་ལྡན་གྱི་འབྲས་སྤུངས་དགོན་པ་ལ་བཞུགས་ནས་སློབ་གཉེར་གནང་འདུག་སློབ་གཉེར་ལོ་གཅིག་ཙམ་ཕྱེད་ཀ་ཙམ་དེ་འདྲ་གནང་འདུག་དེ་ནས་བོད་ལ་དུས་འགྱུར་སླེབས་ནས་རྒྱ་མི་སླེབས་ནས་ནི། སྤྱི་ལོ་1959ལོ་འབྲས་སྤུངས་ནས་ཐོན་ནས་ནི་ཕྱིར་རྒྱ་གར་ལ་ཕེབས་འདུག་སྤྱི་ལོ་1960ལོ་ནས་གློ་དང་དོལ་པོ་དང་ད་ཧི་མ་ལ་ཡའི་རི་རྒྱུད་བརྒྱུད་ནས་ཕེབས་འདུག་དེའི་སྐབས་སུ་བླ་མ་མང་པོ་ལ་མཇལ། གདམས་ངག་དབང་ལུང་སློབ་ཁྲིད་མང་པོ་འོ་ཞུས་དེ་འདྲ་རེད། སྤྱི་ལོ་1961ལོ། དགུང་ལོ་33རེད། ཨ་ནི་རྒྱ་གར་ལ་ཕེབས། ཨ་ནི་ཨིན་ག་ཟེར་ན་ལྡི་ལི་ནས་ཨ་ནི་ད་ལྟ་འདིའི་ནང་ལ་སུ་ནིལ་གར་ཟེར་ཡ་དེ་ཕྱི་རྒྱལ་གྱི་མི་ཞིག་རེད་དེ། དབྱིན་ཇི་གི་མི་ཞིག་རེད། འོ་འདི་ལ་ཐུག་ནས་ཨ་ནི་འདི་གིས་ད་ང་ཚོ་ཁྲི་འཛིན་རིན་པོ་ཆེ་དང་ཨ་ནི་འདི་ཡོངས་འཛིན་བསྟན་འཛིན་རྣམ་དག་རེད། ཨ་ནི་འདི་བསམ་གཏན་མཁར་རྨེའུ་རྒྱལ་མཚན་བསམ་གཏན་རེད། འོ་རེད། ད་ཕར་ཕྱོགས་འདི་ལ་པ་སངས་ཁམས་པ་ཟེར། བལ་ཡུལ་ཤར་པ་ཅིག་རེད་ཟེར་གི་འདུག་འདི་ཕོ་གསར་དེ། འོ་འདི་མིང་ལ་བཀྲ་ཤིས་ལྷག་པ་ཟེར་སེ་ར་གི་གྲྭ་པ་ཅིག་རེད་ཟེར། འདི་མི་འདི་འོ་ཡ། ཨ་ནི་ཁོང་རྣམ་པ་མཉམ་དུ་ཨ་ནི་སུ་ནིལ་གར་གྱིས་ཨ་ནི་ཁོང་རྣམ་པ་དབྱིན་ཇི་ལུང་པ་ལ་གདན་འདྲེན་ཞུས་རེད། དབྱིན་ཇི་ལུང་པ་ལ་གདན་འདྲེན་ཞུས་ནས་དང་པོ་སུ་ནིལ་གར་དེ་ཨ་ནི་རྒྱ་གར་ལྡི་ལི་ལ་ཐུག་དུས་སྒང་ལ་སྨན་རིའི་ཁྲི་འཛིན་ལ་ཐུག་དུས་སྒང་ལ་དེའི་སྐབས་སུ་ཁོང་མཚན་ལ་སངས་རྒྱས་བསྟན་འཛིན་ལབ་ཡ་ད་བོན་པོ་དགེ་བཤེས་ཅིག་རེད། ག་རེ་བྱེད་ཀྱི་ཡོད་ལབ་དུས་བོན་པོ་གི་དཔེ་ཆ་པར་རྒྱག་གི་ཡོད་ལབ། དེ་དུས་སུ་ནིལ་གར་ཁོ་ཧ་ལས་སོང་ལབ་དགོས་རེད། མི་ཚང་མ་ཁ་ལག་ཟ་ཡ་མ་རག་ད་དུས་བོན་པོ་གི་གྲྭ་པ་ཞིག་གིས་དཔེ་ཆ་པར་རྒྱག་གི་ཡིན་ལབ་གི་འདུག་ཟེར། ཁོ་སྐད་ནང་ནང་སྐད་ཆ་འཇོག་འདྲ་སྐད་ཆ་མ་སོང་ཟེར་གད་མོ་འདྲ་ཤོར་སོང་ཟེར། མི་བོད་པ་ཚང་མ་འདི་ལ་སླེབས་ནས་ཁོ་སོ་སོ་བསྡད་ས་མ་རག་སོ་སོ་ཁ་ལག་མ་རག་འགྲོ་གི་འདུག་བོན་པོ་གི་གྲྭ་པ་ཞིག་གིས་བོན་པོ་དཔེ་ཆ་པར་རྒྱག་གི་ཡིན་ལབ་གི་འདུག་ཟེར་གི་འདུག་རྗེས་མ་ཁོ་ཚུར་ཡང་བསྐྱར་སླེབས་དུས་སྒང་ལ་དངོས་གནས་བོན་པོ་གི་དཔེ་ཆ་མང་པོ་པར་བརྒྱབ་འདུག་དེ་ཁོ་ཧ་ལས་འདུག་དེ་མི་དེ་ད་ག་ཟེ་ཡིན་ས་མ་རེད་ཟེར། མི་གནད་ཡོད་ཅིག་ཡིན་ས་རེད་ཟེར་ནས་དེ་ཕྱི་རྒྱལ་ལ་སློབ་སྦྱོང་ཕེབས་ཀྱི་ཡིན་པས་ཟེར། ག་རེ་གནང་གི་ཡིན་ཕེབས་ཏེ་ཁོང་ཕེབས་ཀྱི་ཡིན་གསུངས་འདུག་བསམ་གཏན་མཁར་རྨེའུ་དང་ཨ་ནི་ཡོངས་འཛིན་བསྟན་འཛིན་རྣམ་དག་ཨ་ནི་བོན་པོ་གི་མི་འདི་རྣམ་པ་གསུམ་དེ་སྤྱིར་བཏང་གི་བོན་པོ་བོད་པ་གི་མི་སྣ་ད་ཁ་ཤས་བཤད་ན་20རེད་ལབ་གི་50ལབ་གི་མང་པོ་གདན་འདྲེན་ཞུས་ཏེ་ཕྱི་རྒྱལ་དབྱིན་ཇི་ལུང་པ་ལ། དབྱིན་ཇི་གི་ལོན་ཌོན་གྱི་སོ་ཨེ་སི་ཡུ་ནི་ཝར་སི་ཊི་ཟེར་དེ་རེད་ད། ལོན་ཌོན་ཡུ་ནི་ཝར་སི་ཊི་ཟེར་གི་འདུག་ལོན་ཌོན་དབྱིན་ཇི་ལུང་པ་ལ་ཕེབས་ནས་ཨ་ནི་སློབ་གཉེར་གནང་། ད་སློབ་གཉེར་ཕེབས་རེད། ཨ་ནི་དེའི་སྐབས་སུ་བླ་མ་གྲྭ་པ་རྐྱང་པ་རེད། ད་གྲྭ་པ་བྱས་ནས་ཚུར་གྲྭ་པ་ཡང་མ་ལོག་ནས་ཚུར་རྒྱ་གར་ལ་ཕེབས་ནས་ཨ་ནི་ཅིག་བསྟན་པ་དགོན་པ་བསྐྱངས་བསྡད་མཁན་རྗེས་མ་མི་མང་ཆེ་བ་བླ་མ་དང་གྲྭ་པ་རྐྱང་པ་རེད། རྗེས་མ་ལྷག་བསྡད་མཁན་སྨན་རིའི་ཁྲི་འཛིན་དང་ཨ་ནི་ཡོངས་འཛིན་བསྟན་འཛིན་རྣམ་དག་ཁོང་གཉིས་མ་གཏོགས་ལྷག་ཡོད་མ་རེད་ཟེར་གི་འདུག་འོ་དེ་རེད། དེ་ནས་དབྱིན་ཇི་ལ་ཕེབས། ཨ་ནི་རྗེས་མ་ཚུར་ད་དེ་རེད། དབྱིན་ཇི་ལ་བཞུགས་དུས་སྐབས་ལ་དེ་རེད། སྤྱི་ལོ་1962ལོ་དབྱིན་ཇི་ལ་སློབ་གཉེར་གནང་སྐབས་སུ་རེད་དོ། ད་འདི་རེད། འདི་བསམ་གཏན་མཁར་རྨེའུ་རེད། ཨ་ནི་འདི་ཁྲི་འཛིན་རིན་པོ་ཆེ་རེད། འདི་ཡོངས་འཛིན་བསྟན་འཛིན་རྣམ་དག་རེད། འདིའི་མིང་ལ་ཕོ་གསར་འདིའི་མིང་ལ་འདི་ཟེར་ལ་དོ། ཨོ་ཕོ་གསར་འདིའི་མིང་ལ། ས་ཆ་ཟེར་ན་ག་བ་ཚུལ་དང་པོ་ཅན་རྒྱབ་ནས་དེ་འདྲ་འདུག་ད་ནི། ཨོ་དེ་རེད། ཨ་ནི་ཕྱི་ལོ་དབྱིན་ཇི་ལུང་པ་ལ་བཞུགས་དུས་སྐབས་ལ་དབྱིན་ཇི་གི་བླ་ཆེན་པོབ་ཟེར་ལ་དེ་ལའང་མཇལ་བཅར་ཞུས། ཡང་ཅིག་བོད་ཀྱི་ཆོས་དང་རིག་གཞུང་སྐོར་ལ་ཡང་བགྲོ་གླེང་མང་པོ་གནང་ལ། ཨོ་དེ་འདྲའི་ལོ་རྒྱུས་རེད། འདི་ཕྱི་ལོ་1962ལོ་རེད། དབྱིན་ཇི་གི་པོབ་བླ་ཆེན་ལ་མཇལ་དེ་ལས་སླ་བོ་མཇལ་ཁ་རག་གི་ཡོད་ས་མ་རེད། ཨོ་དེ་འདྲ་རེད། དེ་ནས་ཁོང་ཚུར་དབྱིན་ཇི་ལུང་པ་ནས་ཕྱི་ལོ་1963ལོ་ད་དབྱིན་ཇི་དང་སློབ་གཉེར་གལ་ཆེན་གནང་ནས་ཚུར་ཕེབས་ནས་ནི་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་ཞུས་འདུག་མཇལ་ཁ་ཞུས་ཏེ་སྐྱབས་མགོན་རིན་པོ་ཆེ་ཡིན་གཅིག་མིན་གཅིག་ནི་ད་ཞབས་ཕྱི་ག་རེ་ཞུ་དགོས་འདུག་ལབ་སྟེ་ནི་ཁོང་གིས་ད་ཡིན་གཅིག་མིན་གཅིག་གི་སློབ་གྲྭ་གི་དགེ་རྒན་གནང་རོགས་གྱིས། སློབ་དགེ་གནང་རོགས་གྱིས་ལབ་ནས་བཀའ་ཕེབས་ནས། ཨ་ནི་སློབ་གྲྭ་གི་ད་བཙན་བྱོལ་གྱི་བོད་པ་གི་སློབ་གྲྭ་གི་དགེ་རྒན་གྱི་ཐོག་མ་གནང་རེད་ཟེར་གི་འདུག་ད་འདི་དེང་སང་སློབ་གྲྭ་དེ་ག་ལེ་ག་ལེ་འགྱུར་གིན་འགྱུར་གིན་མ་སུ་རི་གི་སློབ་གྲྭ་རེད་ཟེར་གི་འདུག་དེའི་སྐབས་སུ་མིང་ལ་ཨོ་ཁིན་ཀྲ་ཟེར། འོ་དེ་འདྲའི་སློབ་གྲྭ་གི་དགེ་རྒན་ཕྱག་ལས་གནང་། དགེ་རྒན་གནང་རེད། དགེ་རྒན་གནང་ནས་ནི་ད་འདི་ནང་འདི་སྐབས་སུ་ད་ཁོང་འདི་རེད། ཁྲི་འཛིན་རིན་པོ་ཆེ་འདི་རེད། ཁྲི་འཛིན་རིན་པོ་ཆེ་འདི་རེད། ད་དབྱིན་ཇི་ཡང་ཡོད་རེད། བོད་པ་ཡང་ཡོད་རེད། ད་མང་པོ་ཡོད་རེད་འདི་ནང་ལ། ད་རྣམ་རྒྱལ་རིན་པོ་ཆེ་གི་བོན་ཕྲུག་བོན་ཕྲུག་དྲུག་ཟེར་ར་མི་བོན་ཕྲུག་བཞི་ཟེར་ར་མི་ལྔ་དྲུག་ཅིག་ཡོད་རེད། ད་དེ་ཚོ་དཔེ་ཧ་ལས་པ་གི་ད་དེའི་སྐབས་སུ་རིན་པོ་ཆེ་གི་ད་སློབ་མ་ད་ལྟ་ཡང་ཡོད་རེད། འོ་དེ་འདྲའི་ ད་འདི་ཚོ་ནང་ལ་ཡོད་རེད། དེ་ནས་སློབ་གྲྭ་དེ་ཡར་མར་གནས་སྤོར་བྱས། ད་དེ་སྐབས་སུ་རྙོག་དྲ་ཡང་ཏོག་ཙམ་བྱུང་རེད། དེ་སྐབས་སུ་དེ་ནས་རིན་པོ་ཆེ་ཕར་ནོར་ཝེ་ལ་ཕེབས་འདུག་སློབ་གྲྭ་དགེ་རྒན་ལོ་གསུམ་བཞི་ཅིག་ལ་གནང་བ་རེད། དེ་ནས་ཕར་ནོར་ཝེ་ལ་ཕེབས། ཨ་ནི་ནོར་ཝེ་གི་ཨོ་སི་ལོ་ཡུ་ནི་ཝར་སི་ཊི་ད་ལྟ་ཕེར་ཁ་ཝ་ན་ཟེར་དུས་ད་རིན་པོ་ཆེ་གི་གྲོགས་པོ་ལབ་ན་ད་ཁོ་གི་གྲོགས་པོ་ཡིན་ལབ་དགོས་རེད། གྲོགས་པོ་ནང་ནས་གྲོགས་པོ་རྙིང་ཤོས་ཡག་ཤོས་སློབ་མ་ཡིན་ཟེར་དགོས་རེད། ད་ཕྱི་རྒྱལ་ཅིག་ཡོད་རེད། དེ་ནས་ཕྱི་རྒྱལ་གྱི་མཁས་པ་ཕེར་ཁ་ཝ་ན་ཟེར་ཡ་ཅིག་ཡོད་རེད། ད་ཁོ་བོན་པོ་གི་ད་ཆོས་དང་རིག་གཞུང་སྐོར་ལ་ད་ཞིབ་འཇུག་གནང་ནས་ད་རྒན་རང་ཤོས། ད་རྒན་ཤོས་ཅིག་ཡིན་ཟེར་དགོས་རེད། ད་ལྟ་ཡང་བཞུགས་བསྡད་རེད། ད་ཕལ་ཆེར་དགུང་ལོ་80་སླེབས་ཀྱི་རེད། ནོར་ཝེ་གི་ཨོ་སི་ལོ་ཡུ་ནི་ཝར་སི་ཊི་དགེ་རྒན་ཆེན་མོ་རེད། འོ་ཁོང་གིས་གདན་འདྲེན་ཞུས་ནས་ནི་ནོར་ཝེ་ལ་བཞུགས་དུས་སྐབས་ལ་རེད། 67་ལོ་ནོར་ཝེ་ལ་བཞུགས་ནས་ནི་དགེ་རྒན་གྱི་ཕྱག་ལས་ཡིན་ན་ཞིབ་འཇུག་གི་ཕྱག་ལས་ཡིན་ན་དེ་འདྲའི་ཕྱག་ལས་གནང་ནས་བཞུགས་བསྡད་ཡོད་རེད། དེའི་སྐབས་ལ་ཨ་ནི་སྤྱི་ལོ་1000་གི་ད་དགེ་རྒན་གྱི་ཕྱག་ལས་གནང་ནས་བཞུགས་དུས་སྐབས་ལ་66 67་དེ་གནང་སྟེ། 68་ཀྱི་ལོ་ཨ་ནི་སྨན་རི་ལ་ད་འདི་ལ་ང་ཚོ་འདི་བོན་གཞིས་ལ་ཨ་ནི་གཡུང་དྲུང་བོན་གྱི་མཁན་པོ་ཤེས་རབ་བསྟན་པའི་རྒྱལ་མཚན་དང་ཨ་ནི་ད་ཡོངས་འཛིན་སངས་རྒྱས་བསྟན་འཛིན། ཡོངས་འཛིན་བསྟན་འཛིན་རྣམ་དག་ཨ་ནི་ད་གནད་ཡོད་མི་སྣ་མང་པོ་ཡོད་རེད། ཨ་ནི་སྨན་རིའི་ཁྲི་འཛིན་32པ་སྐུ་གཤེགས་ནས་ཨ་ནི་33པ་གི་རྟགས་སྒྲིལ་བའི་སྐབས་ལ་རེད། འདི་རྟགས་སྒྲིལ་སྐབས་དེའི་སྐབས་ཀྱི་པར་རེད། གཡུང་དྲུང་ནང་གི་མཁན་པོ་ཤེས་རབ་བསྟན་པའི་རྒྱལ་མཚན་དེ་ནི་འདི་དཀྱིལ་མ་རེད། དཀྱིལ་མ་གི་དེ་རེད། རྟགས་སྒྲིལ་སྒྲིལ་བཞིན་པ་དེ། འོ་ཁོང་རྣམ་པ་གི་རྟགས་སྒྲིལ་སྒྲིལ་ནས་ནི་ད་སྨན་རི་ད་ལྟ་ང་ཚོ་སྨན་རིའི་ཁྲི་འཛིན་33པ་ད་ལྟ་འོ་དེ་དེའི་སྐབས་སུ་ཁོང་གི་མིང་ལ་ཨ་མདོ་སངས་རྒྱས་བསྟན་འཛིན་ཟེར་དགོས་རེད། ཨ་ནི་ཁོང་68་ཀྱི་ལོ་རྟགས་སྒྲིལ་སྒྲིལ་ནས་ནི་སྨན་རིའི་ཁྲི་འཛིན་གྱི་སྟག་རི་ལ་བབས་རེད། བབས་ནས་68་ལོ་སྟག་རི་སྒྲིལ། 69་ལོ་སྤྱི་ཟླ་3པའི་ཟླ་རེ་4་བོད་ཟླ་དང་པོ་ཚེས་པ་15་ལ་ཨ་ནི་སྨན་རི་དགོན་སྡེ་བོན་གཞིས་ལ་ཕེབས། གདན་འདྲེན་ཞུས། ཨ་ནི་སྨན་རིའི་ཁྲི་འཛིན་གྱི་ཁྲི་ལ་བཀོད། ཨ་ནི་སྨན་རིའི་ཁྲི་འཛིན་33པ་གནང་རེད། འོ་ད་དེ་སྐབས་གནང་པ་དེ་སྐབས་སུ་རེད། ཨ་ནི་དེ་སྐབས་སུ་མཚན་ལའང་ལུང་རྟོགས་བསྟན་པའི་ཉི་མ། ལུང་རྟོགས་བསྟན་པའི་ཉི་མ་ལ་ནི་གསོལ་རེད། ལུང་རྟོགས་བསྟན་པའི་ཉི་མ་དཔལ་བཟང་པོ་ལ་ནི་ཨ་ནི་ཁྲི་ལ་བཀོད། དེ་སྐབས་སུ་ཁྲི་བཞེངས་བྱས། དེ་སྐབས་སུ་ང་ཚོ་ལ་ཚོགས་ཁང་རྫིག་པོ་དང་ས་ཆ་རྫིག་པོ་དང་དེ་འདྲའི་མཐུན་རྐྱེན་ཆ་ཚང་ཡོད་མ་རེད། ད་གུར་གྱི་ནང་ལ་གདན་འདྲེན་ཞུས། ཨ་ནི་དེ་ནས་གནང་འདུག་ཨོ་དེ་འདྲ་རེད། ད་སྤྱི་ལོ་གཅིག་སྟོང་ད་ལྟ་69་ལོ་ཨ་ནི་སྨན་རིའི་ཁྲི་ལ་བཀོད། དེ་འདྲ་ཞིག་རེད། 70་ཐམ་པ་ལོ་ནི་ཐོག་མར་ང་ཚོ་གི་ད་དེ་ག་སོ་པ་རེད། དེ་ཚོགས་ཁང་བཞག་རེད། ད་ཚོགས་ཁང་ཐོག་ཁང་ད་སྤྱིར་བཏང་གི་ཚོགས་ཁང་དེ་རེད། ཨ་ནི་ད་དེ་བཞིན་ག་ལེ་ག་ལེ་ཡར་རྒྱས་བཏང་ནས་ཐོག་དང་པོ་ཉིན་རེ་འདི་འདྲ་བཞེངས་ཡོང་ཤེས་རེད་བ། ག་ལེ་ཡར་རྒྱས་བཏང་ནས་ཨ་ནི་ད་70་ཐམ་པ་ལོ་ཨ་ནི་ད་ལྟ་དགོན་པ་གི་ཚོགས་ཁང་དེ་ཨ་ནི་གསར་བཞེངས་བྱས། དེ་ནི་དེ་སྐབས་སུ་ང་ཚོ་ད་ལྟ་གི་སྨན་རིའི་བླ་བྲང་ཅིག་ཡོད། དེ་འདྲ་རེད་ད། སྨན་རིའི་བླ་བྲང་དེ་རེད། ཨོ་ད་ད་ལྟ་འདི་ད་ལྟ་འདི་ཁང་པ་འདི་ཚོ་འདི་ག་ན་བསྡད་འདུག་འདི་ཚོ་ཡར་རྒྱས་ཏོག་ཏོག་བཏང་མ་སོང་། འདི་ག་ན་བསྡད་དེ་སྨན་རིའི་བླ་བྲང་རེད། ད་རིན་པོ་ཆེ་དེ་སྐབས་སུ་འདི་འདྲ་རེད། ཨོ་སྤྱིར་བཏང་གི་ངོ་མ་ད་ང་ཚོ་ག་རེ་ཟེར་དགོས་རེད། ད་ཁོང་སློབ་སྦྱོང་དང་ཨ་ནི་ག་རེ་ཕྱོགས་ནས་ཡིན་ན་ད་ཅིག་གནད་ཡོད་མི་སྣ་མི་འཇོན་ཐང་ཅན་དེ་ཡིན་དུས་སྒང་ལ་ནི་དགེ་བཤེས་ཡིན་པ་གཞིར་བཟུང་སྒང་ནས་ཡིན་དུས་སྒང་ལ་དེ་ནས་ཡང་ད་དེ་ནས་ད་ང་ཚོ་ཚང་མ་འགྲོ་མི་ཤེས་ཀྱང་མི་ད་ཡིན་ན་ཡང་ད་བོད་ཀྱི་ཐ་སྙད་ཐོག་ཏུ་དེ་འདྲ་ཞིག་མང་ཆེ་ཤོས། མཁས་པ་མ་གི་རྣམ་ཐར་ག་ཟེར་ན་སྤྲུལ་སྐུ་རེད་ལ་ནི་དེ་འདྲའི་བཤད་སྲོལ་བྱུང་རེད་མ་གཏོགས་ག་རེ་མཁས་པ་མ་གི་སྤྲུལ་སྐུ་ཡིན་པ་ཅིག་ཁྲི་ལ་བཀོད་ནས་དེ་འདྲའི་ཅིག་འཁྲུངས་དུས་སྒང་ལ་རྟགས་མཚན་བཀོད་ནས་དེ་འདྲའི་བཤད་ཡོད་མ་རེད། ད་སྨན་རིའི་ཁྲི་འཛིན་དེ་མི་ཚོ་ཧ་ལས་དགོས་རྒྱུ་མཚན་དེ་རེད། སློབ་སྦྱོང་ཆ་ཚང་ཡོད་བསྡད་མཁན་ཨ་ནི་ག་ཟེར་ན་མི་དགེ་བཤེས་ཡིན་མཁན་དེ་འདྲའི་ད་ཅིག་ཆུང་དུས་ནས་སྐབས་གསོ་སྐྱོང་ཞུ་གནང་མ་དགོས་པ་དེ་འདྲའི་སྨན་རིའི་ཁྲི་ལ་བཀོད་དུས་ཧ་ལས་པ་རེད། གྲྭ་བ་དཀྱུས་མ་རྣམ་རྒྱལ་རིན་པོ་ཆེ་ང་གྲྭ་བ་དཀྱུས་མ་ཅིག་ཡིན་ད་ཟེར། ང་གྲྭ་བ་གྲྭ་རྐྱང་ཡིན་ད་གསུང་གི་འདུག་དེ་རེད། འོ་དེའི་སྐབས་སུ་རེད། ད་70་ཐམ་པ་ལོ་དགོན་པ་བཞེངས། ཨ་ནི་70་དང་ད་ཁོང་གི་སློབ་ཁྲིད་གནང་ཡ་དང་ཡི་གེ་བསླབ་ག་ཟེར་ན་བོད་ཡིག་ལ་ཡི་གེ་བསླབ་དགོས་ཡ་དང་ཨ་ནི་དགོན་པ་གི་ག་ཟེར་དགོས་རེད། མ་བྱན་བྱེད་དགོས་ཡ། ཨ་ནི་དགོན་པ་གི་ཚོགས་ཆེན་དབུ་འཛུགས་བྱེད་དགོས་ཡ། དགེ་བསྐོས་གནང་དགོས་ཡ་ཚང་མ་ཁོང་གི་གནང་ཡིན་ལབ་རེད། ཐོག་མ་ད་འདིར་ཡི་གེ་བསླབ་པའི་སྐབས་སུ་ཕྲུ་གུ་ཚོ་ལ་ཡི་གེ་བསླབ་ཡ་དང་དེ་འདྲའི་ཚང་མ་ཁོང་གི་གནང་ཡིན་ལབ་དགོས་རེད། དེའི་གཞུག་ནས་ད་སྤྱི་ལོ་1978་ལོ་རེད། ད་སྨན་རིའི་ཁྲི་འཛིན་ལ་བཀོད་ལས་རྗེས་ནས་78་ལོ་ཨ་ནི་ག་ཟེར་དགོས་རེད། ང་ཚོ་གི་འདི་ནས་རེ་བ་བྱས་ནས་ཨ་ནི་བོན་པོ་གི་གཡུང་དྲུང་བོན་གྱི་བླ་ཆེན། 78་ལོ་འདི་བཀའ་ཤག་གི་ཡིག་ཆ་རེད། བཀའ་ཤག་གི་ཡིག་ཆ་གནང་ནས་ཨ་ནི་གཡུང་དྲུང་བོན་གྱི་བླ་ཆེན་ལ་བཀོད་རེད། ད་ང་ཚོ་ག་ཟེར་དགོས་རེད། ཆོས་བརྒྱུད་རེ་རེ་ཁག་ནས་བླ་ཆེན་རེ་རེ་བསྐོས་རེད། ད་འདི་བོད་གཞུང་གི་བཀའ་ཡིག་རེད་འདི། འདི་སྐབས་སུ་འདི་ཕྱག་རྟགས་དེ་རྗེ་བཙུན་ཐུབ་བསྟན་གྱི་ཕྱག་རྟགས་རྒྱབ་འདུག་འོ་དེ་ཁོང་འདི་སྐབས་སུ་བཀའ་བློན་ཁྲི་པ་ཡིན་གྱི་རེད། འོ་ད་དེ་ཆིག་སྟོང་800ལོ་ནས་གཞི་ནས་གཡུང་དྲུང་བོན་གྱི་བླ་ཆེན་ད་ནམ་རྒྱུན་ང་ཚོ་བོད་ནང་ནས་བླ་མ་ཆེ་ཆེ་དུ་གཅིག་གི་བླ་ཆེན་གཉིས་ཀྱི་བླ་ཆེན་ལབ་པ་དེ་སྤྱིར་བཏང་གི་བོན་པོ་སྤྱི་ཡི་བླ་ཆེན། བོན་པོ་སྤྱི་ཡི་བླ་མ་གཙོ་བོ་འདྲ་བོ་དེ་ཤར་དཀར་བསྟན་པའི་གཙུག་རྒྱན་ཟེར་གི་འདུག་འོ་དེ་ཁོང་བསྐོས་རེད། ད་བོད་ཆོས་ལུགས་རེ་རེའི་ཁ་ནས་ད་ས་སྐྱ་བཀའ་བརྒྱུད་རྙིང་མ་ག་རེ་ཡིན་ན་ཁོ་བླ་ཆེན་རེ་རེ་མ་གཏོགས་མེད་ལ། ད་གཞུང་གི་ངོས་ལེན་ཐོབ་རྒྱུ་ག་ཡིག་རྩལ་དེ་རེད། ཨ་ནི་ང་ཚོ་གི་བོན་པོ་གི་བླ་ཆེན་སྨན་རིའི་ཁྲི་འཛིན་ཡིན་ཟེར། ང་ཚོ་གི་གདན་ས་གཙོ་བོ་དེ་སྨན་རི་དགོན་པ་ཡིན་ཟེར། འོ་དེ་བྱས་ནས་ནི་བཀའ་ཡིག་གནང་ནས་ང་ཚོ་སྨན་རིའི་ཁྲི་འཛིན་དེ་ཨ་ནི་གཡུང་དྲུང་བོན་གྱི་བླ་ཆེན་ལ་དུས་སུ་ངོས་འཛིན་གནང་ཡོད་རེད། ད་78ལོ་ནས་ད་གར་ད་ཁོང་གི་ཕྱག་ལས་ཀ་ད་78ལོ་ང་ཚོ་བཤད་སྒྲུབ་འདུས་སྡེ་གསར་པ་བཙུགས་རེད། ད་འདི་སྐབས་སུ་ཆོས་ར་འདི་འདྲ་རེད། ད་ལྟ་གི་ཆོས་ར་གི་ད་ལྟ་ང་ཚོ་སྟག་འཚེར་བཏང་བསྡད་ཡག་གི་ཆོས་ར་གི་ཤུགས་དེ་འདི་རེད། འདི་སྐབས་སུ་ད་ག་ཟེ་རྡོ་གི་ར་སྐོར་འདྲ་མ་གཏོགས་སྐད་གི་བཅུག་མ་རེད། སྡོང་པོ་ཁ་ཤས་ཤིག་འདུག་ཨོ་འདི་འདྲ་རེད། 78ལོ་ཨ་ནི་ང་ཚོ་བཤད་སྒྲུབ་འདུས་སྡེ་དེ་གསར་འཛུགས་ཞུས་རེད། གསར་འཛུགས་ཞུས་ནས་ཨ་ནི་གཞི་ནས་ག་ཟེ་སྐོར་ད་ཅིག་སློབ་སྦྱོང་བྱེད་ཡ་དེ་འགོ་བཙུགས། ཨ་ནི་ཁོང་གིས་ཚང་མ་གི་མཐུན་རྐྱེན་ཚང་མ་ངས་སྒྲུབ་གི་ཡིན། ཨ་ནི་ཡོངས་འཛིན་རྣམ་པ་ཁྱེད་རྣམ་པ་གི་དཔེ་ཁྲིད་ཀྱི་གནང་ཤོག་ད་ཨ་ནི་ཆ་རྐྱེན་མཐུན་རྐྱེན་ཚང་མ་ཁོང་གིས་གནང་གི་ཡིན་ལབ་ནས་ཞུས་རེད། དེ་ཡོངས་འཛིན་བསྟན་འཛིན་རྣམ་དག་རྣམ་རྒྱལ་གསུང་གི་འདུག་ཁོང་ཁྱིམ་ཚང་ཆེན་པོ་གི་མི་རེད། ཨ་ནི་སྤོབས་པ་ཆེན་པོ་རེད། བློ་ཁོག་ཆེན་པོ་རེད། བུ་ལོན་གཡར་ས་ཚང་མ་བུ་ལོན་གཡར་ནས་དེ་འདྲས་བྱས་ནས་ཚང་མ་ག་རེ་ཟེར་ན་གྲྭ་ཡི་ཚོགས་འཐུས་ཚང་མ་དེ་འདྲས་གནང་གི་རེད། ང་ཚོ་དེ་འདྲའི་སྤོབས་པ་མེད། ཁོང་དེ་སྤོབས་པ་ཆེན་པོ་ཡོད་རེད། ག་རེ་ཡིན་ན་དང་པོ་ང་ཚོ་དཔེ་ཆ་ཚང་མ་གཡར་ནས་མི་ལ་གཡར་ནས་དེ་འདྲས་བྱས་ནས་གྲྭ་ཡི་ཚོགས་འཐུས་དེ་འདྲས་གནང་བསྡད་རེད། ད་ཐོག་མར་གྲྭ་20 30འདི་མ་གཏོགས་ཡོད་མ་རེད། ད་78ལོ་ང་ཚོ་གི་བཤད་སྒྲུབ་འདུས་སྡེ་བཙུགས་ནས་ད་ད་ལྟ་བར་དུ་དགེ་བཤེས་130ལྷག་ཙམ་ཐོན་བསྡད་ཡོད་རེད། དེ་འཛམ་བུ་གླིང་ས་ཆ་ག་ས་གང་ལ་སོང་ནས་བོན་པོ་སྤྱིར་བཏང་གི་ད་བོད་ཀྱི་ཆོས་དང་རིག་གཞུང་གི་ཨ་མ་གཡུང་དྲུང་བོན་གྱི་ཆོས་དང་རིག་གཞུང་ལ་ནི་གང་ས་གང་ལ་བསྟན་པ་དགོན་པ་བཙུགས། ཨ་ནི་ཕྱི་རྒྱལ་ཁག་ལ་ཆོས་ཚོགས་བཙུགས། ཨ་ནི་བོན་པོ་གི་ད་དེང་སང་བོན་པོ་ལབ་དུས་སྒང་ལ་ཚང་མ་གི་ཧ་གོ་བསྡད། བོན་པོ་ལབ་དུས་སྒང་ལ་ཚང་མ་ལ་རྒྱུས་ལོན་ཚང་མ་གི་ཨོ་ཙམ་ཅིག་རྒྱུས་ལོན་བསྡད་པ་ཉམས་མྱོང་ཐོབ་བསྡད་པ་དེ་རྩ་བའི་ཆ་ནས་རིན་པོ་ཆེ་རྣམ་པ་བཀའ་དྲིན་རེད། བཤད་སྒྲུབ་འདུས་སྡེ་བཙུགས། དགེ་བཤེས་ཚང་མ་སློབ་གཉེར་མི་ཚང་མ་སློབ་གཉེར་སྤྲད། དགེ་བཤེས་ཐོན་ནས་འཛམ་བུ་གླིང་ས་ཆ་གང་ས་ག་ལ་བཏང་དུས་སྒང་ལ་ཁོ་ཚོ་ཚང་མ་གི་བོད་ཀྱི་ཆོས་དང་རིག་གཞུང་ཚང་མ་ངོ་སྤྲོད་བྱས་བསྡད་ཡོད་རེད་བ། དེའི་བཀའ་དྲིན་གྱིས་ཚང་མ་ལ་གོ་རྟོགས་སད་བསྡད་རེད། ངོ་མ་ཡིན་ན་ཁ་ཤས་ལུང་པ་ཁ་ཤས་དང་ལུང་ཕྱོགས་ཁ་ཤས་ན་བོན་པོ་ཡིན་ལབ་དུས་མི་ཡིན་ན་མིན་ན་བསམ་མཁན་མང་པོ་ཡོད་རེད། ཁ་ཤས་ཀྱིས་བོན་པོ་ནང་ན་བོན་པོ་ཟེར་ཡ་དེ་ག་ནས་མི་ཞིག་ཡིན་ན་ང་ཚོ་འདྲ་བོ་ཡིན་ན་མིན་ན་བསམ་མཁན་མང་པོ་རེད། ད་དེང་སང་ཚང་མ་གིས་བོན་པོ་ལབ་དུས་སྒང་ལ་མང་ཆེ་ཕལ་ཆེ་ད་མི་རྦད་དེ་ཁོ་རང་ཅིག་རྙིང་པ་ཀླད་པ་རྦད་དེ་ཁོ་རང་ཅིག་མཁྲེགས་པོ་ཁ་ཤས་ཟིག་ཡིན་ན་མ་གཏོགས་མང་ཆེ་བ་གི་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་བོན་པོ་ཟེར་ཡ་དེ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ག་རེ་ཡིན་ན་ཨ་མ་དེ་ཡིན་པ། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དངོས་གནས་དེ་ང་ཚོ་བོན་པོ་གི་ཆོས་དང་རིག་གཞུང་ཡིན་པ། དེ་ཡིན་དུས་དེ་ལ་རྒྱ་གར་ནང་ཆོས་རང་གི་ལུགས་ཡིན་པ། ཡིན་ན་དེ་ལ་ང་ཚོ་གི་ཆོས་དངོས་གནས་དེ་མ་ཡིན་པ། འོ་དེ་ཚང་མ་ཕལ་ཆེར་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་རེད་ར། ད་ཁ་ཤས་ཀྱིས་ཅིག་མཁྲེགས་འཛིན་འདྲ་བོ་བྱས་ནས་བསྡད་ཡོད་མ་གཏོགས་སོ་སོ་གི་བླ་མ་གི་གསུང་བཞག་རྒྱུ་དེ་ད་ངོ་མ་ང་ཚོ་བླ་མ་གི་རྩ་བའི་བླ་མ་གི་གསུང་དགོས་རེད་དེ། ད་དེ་མིན་ན་ཡང་ང་ཚོ་ཁས་ལེན་བྱེད་དགོས་ཀྱི་རེད་ལབ་ནས་དེ་འདྲའི་མཁྲེགས་འཛིན་འདྲ་བྱས་བསྡད་མ་གཏོགས་གཞོན་སྐྱེས་མང་པོ་ཟིག་གིས་དངོས་གནས་ང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་གི་ཁུངས་གཏུགས་ས་དེ་ས་དེ་ང་ཚོ་བོད་ཀྱི་དངོས་གནས་ཀྱི་བོད་ནས་རང་ནས་ཀྱི་ཆོས་དེ་བོན་པོ་གི་ཆོས་ཡིན་པ་དེ་ཧ་གོ་རེད། དེ་གི་རྩ་བ་དང་འདི་འདྲའི་ཐུག་བསྡད་ཡོད། འོ་དེ་འདྲ་རེད། ད་དེང་སང་རྒྱལ་སྤྱིའི་བོན་རིག་པའི་ཚོགས་འདུ་ལ་ནི་ཀོ་སྐད་གྲགས་ཆེན་པོ་ཅིག་ཡོད་རེད། འོ་དེ་རེད། འདི་ད་ཁ་ཤས་ཀྱིས་བྱས་ན་ཐེངས་མ་དང་པོ་རེད་ཟེར་གི་འདུག་ཁ་ཤས་ཀྱིས་བྱས་ན་གཉིས་པ་རེད་ཟེར་གི་འདུག་ཨ་ནི་འདི་གི་ཐོག་མ་དེ་ལ་ཡང་འདི་སྨན་རིའི་ཁྲི་འཛིན་ཕེབས་ཡོད་རེད། འདི་དེའི་སྐབས་སུ་འདི་ལོན་འདི་དབྱིན་ཇི་ལུང་པ་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་སྤྱི་ལོ་1979ལ་ཚོགས་རེད་ཟེར་གི་འདུག་འོ་དེ་རེད། འདི་ཚོགས་འདུ་ཐེངས་མ་གཉིས་པ་དེ་རེད། འདི་སྐབས་སུ་སྨན་རིའི་ཁྲི་འཛིན་ཕེབས་རེད། ད་བོད་ཀྱི་གྲྭ་བ་གཅིག་གི་ནང་ནས་རྒྱལ་སྤྱིའི་བོན་རིག་པའི་ཚོགས་འདུ་ལ་ཐོག་མ་ཕེབས་མཁན་ཐེངས་མ་དང་པོ་ཕེབས་མཁན་དེ་སྨན་རིའི་ཁྲི་འཛིན་རེད་ལབ་ནས་བཤད་དགོས་རེད། དེ་འདྲ་ཡིན་དུས་གང་དེང་སང་ཚོགས་འདུ་ག་དུས་སོང་ན་ཅིག་བོན་པོ་གི་གྲྭ་བ་སྟོན་པ་སྔོན་པོ་དགོན་གྱི་དཔེ་མང་པོ་ཡོད་རེད། མི་ཚོ་གི་བོན་པོ་གི་གྲྭ་བ་དེ་ཚོ་དཔེ་རྩོམ་ལ་དོ་སྣང་ཡོད་མཁན་ཞིབ་འཇུག་གི་ཚོགས་འདུ་ལ་མང་པོ་ཕེབས་མཁན་དེ་ཕེབས་ཏེ་དོ་སྣང་མང་པོ་ཡོད་པ་དེ་ག་རེ་རེད་དེ། སྨན་རིའི་ཁྲི་འཛིན་གྱི་དཔེ་ཅིག་སློབ་སྦྱོང་རྒྱག་སྟངས་ཡིན་ན་ཁོང་གིས་ངོ་མ་དེ་འདྲ་ཕེབས་བསྡད་ཡ་དང་ཁོང་གིས་ཅིག་ག་རེ་ཟེར་དགོས་རེད། དེ་འདྲ་ལ་དོ་སྣང་ཡོད་པའི་བཀའ་དྲིན་གྱིས་དེང་སང་བོན་པོ་གྲྭ་བ་ཚོགས་འདུ་གང་སོང་ན་བོན་པོ་གྲྭ་བ་མང་པོ་ཡོད་པ་རྒྱུ་མཚན་དེ་ཡིན་གྱི་རེད་ལབ་ནས་བཤད་ཀྱི་ཡོད་རེད་རོ། འོ་དེ་ནས་དེ་མ་གཏོགས་ཁོ་སེ་འབྲས་དགེ་གསུམ་ལ་གྲྭ་བ་ག་ཚོད་ག་ཚོད་རེད། སྟོང་ཕྲག་སྟོང་ཕྲག་ཁྲི་ཕྲག་ཁྲི་ཕྲག་བར་དེ་རྒྱལ་སྤྱིའི་བོན་རིག་པའི་ཚོགས་འདུ་དེར་སླེབས་དུས་ཁོ་ཚོ་གྲྭ་བ་རེ་རེ་གཉིས་རེ་ཡོད་ལ་མེད་ལ་རེད། འོ་མཚམས་མཚམས་ཡོད་མ་རེད། མཚམས་མཚམས་ཡོད་རེད། རེ་རེ་གཉིས་རེ་ཡོད། ང་ཚོ་བོན་པོ་གྲྭ་མང་ཐག་15ཅིག་20དེ་འདྲ་སླེབས་བསྡད་ཀྱི་སྟོད་སྔོན་པོ་གི་ས་ཆ་ག་བ་ག་ས་སླེབས་བསྡད་ཀྱི་སྨན་རི་དགོན་པ་གཅིག་པོ་མ་རེད། སླེབས་བསྡད་ཀྱི་རེད། དེ་འདྲའི་ཡང་ད་ཞིབ་འཇུག་གི་ཚོགས་འདུ་དང་པོ་ལ་སྨན་རིའི་ཁྲི་འཛིན་ཕེབས་རེད། འོ་དེ་འདྲའི་ཡིན་ད་ཅིག་སྨོན་ལམ་ལབ་ན་ཅིག་ག་ཟེར་དགོས་རེད། དོ་སྣང་འཇོག་སྟངས་ཀྱི་ད་ངོ་མ་ངོ་མ་རིན་པོ་ཆེ་རུ་ག་ཟེར་སློབ་གཉེར་ཅིག་བསླབ་བྱ་བཀའ་སློབ་གནང་སྟངས་ཡིན་ན་དེ་འདྲའི་ཡིན་དུས་གང་ལ་རིམ་པས་རིམ་པས་དེའི་སྒང་ལ་ཡང་བོན་པོ་ པོ་ཅིག་ཚང་མ་ཅིག་ག་དུས་ན་ག་བ་སླེབས་བསྡད་གི་ག་དུས་དེ་འདྲ་རེད་ལབ་ནས་ཨ་ནི་མི་ཚོ་ཟེར་གི་ཡོད་རེད། འོ་དེ་འདྲ་དེ་ནས་ད་སྨན་རི་དགོན་པ་གྲུབ། སྨན་རི་དགོན་པ་དེ་ཚོགས་ཁང་གསར་པ་དེ་ཚོ་བརྒྱབ། ཨ་ནི་ག་རེ་ཟེར་དགོས་རེད། བཤད་སྒྲུབ་སྡེ་དེ་ཕྱི་ལོ་1978་ལོ་བཤད་སྒྲུབ་སྡེ་དེ་གསར་དུ་བཙུགས། དེ་འདྲ་ཡིན་དུས་སྒང་ལ་ཨ་ནི་རྗེས་ནས་སྐྱབས་མགོན་རིན་པོ་ཆེ། སྐྱབས་མགོན་ཡིད་བཞིན་ནོར་བུ་ཡང་ཕྱི་ལོ་1988་ལོ་སྨན་རི་དགོན་པ་ལ་གདན་འདྲེན་ཞུས། ད་དེ་དགོན་པ་ད་ལྟ་བལྟས་ན་ཧ་ཅང་གི་སྐྱོ་བོ་རེད། ཨ་ནི་འདི་གདན་འདྲེན་ཞུས་ནས་དགོན་པ་འདི་སྐབས་སུ་རིན་པོ་ཆེ་རྣམ་པ་དེ་དགུང་ལོ་གཞོན་གཞོན་རེད་དོ། འོ་གདན་འདྲེན་ཞུས་ནས་ཨ་ནི་དགོན་པ་ཚང་མ་གདན་ག་ས་དེ་སྤྱན་འབུལ་ཞུས། ཨ་ནི་དང་པོ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སྨན་རིའི་ཁྲི་འཛིན་རིན་པོ་ཆེ་རེད། ཨ་ནི་ཡོངས་འཛིན་བསྟན་འཛིན་རྣམ་དག་རེད། ཁོང་རྣམ་པ་ལ་ནི་བོན་པོ་གི་ཆོས་དང་རིག་གཞུང་དེ་ང་ངོ་ཤེས་ངས་ཤེས་ཀྱི་མེད། ཁྱེད་རྣམ་པ་ག་རེ་ཡིན་ན་གནང་ཤོག་དེ་ཨ་ནི་རོགས་པ་ག་རེ་བྱེད་དགོས་ན་ངས་བྱེད་ཀྱི་ཡིན། ཨ་ནི་དེ་འདྲ་གསུངས་སོང་ལ་རེད། རིན་པོ་ཆེ་ཡིན་ན་རྣམས་ཀྱིས་བཀའ་སློབ་ཅིག་གནང་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་ལ་དཔེ་ཧ་ལས་སེམས་ཁོང་ཧ་ལས་བཞག་གི་རེད། སྤྱིར་བཏང་གི་ང་ཚོ་གི་སྨན་རིའི་ཁྲི་འཛིན་ཟེར་ཡ་དེ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ང་ཚོ་གི་བོན་པོ་གི་བླ་མ་ཧ་ལས་རྩ་ཆེན་པོ་དེ་རེད། བོན་པོ་ཁོ་རང་ང་ཚོ་ནང་ལ་ད་བོན་པོ་ས་འཛམ་བུ་གླིང་གང་ཞིག་ནས་ཡིན་དེ་ཡིན། ད་ཁོ་རྩ་བའི་བླ་མ་རེད། ག་རེ་ཟེར་ན་ཞྭ་དཀར་བསྟན་པའི་གཙུག་རྒྱན་ཡིན། བོན་པོ་གི་བླ་ཆེན་ཡིན་ཟེར་དགོས་རེད། སྤྱིར་བཏང་གི་སྨན་རིའི་ཁྲི་འཛིན་ཡོངས་ཀྱི་ནང་ནས་བོན་པོ་ཙམ་མ་ཡིན་པའི་གྲུབ་མཐའ་གཞན་པ་སྤྱི་ཚོགས་ཀྱི་ནང་ལ་བོན་པོ་མ་ཡིན་པ་དེ་ཚོ་སྨན་རིའི་ཁྲི་འཛིན་ལ་ཧ་ལས་ནས་ཅིག་ཁོ་མཐོང་འདྲ་བོ་བརྩི་གི་ཡོད་རེད། ནང་ན་ཁོའི་དགོངས་པ་གཤེགས་དུས་སྒང་ལ་འཛམ་བུ་གླིང་ནས་ལབ་ན་ སྐྱེ་རྒྱུ་ཡོང་གི་རེད་དེ། ང་ལ་ད་ལྟ་བར་དུ་ད་ཅི་ཉན་མ་སོང་ཡ། ད་ལན་མ་གཏོགས་ངས་ཀྱི་ཞིབ་འཇུག་བཏང་ཡིན་ཤེས་མ་མྱོང་དེ་གས། ཁྲིམས་དང་ཨ་ནི་ཅིག་ཡི་གེ་དང་ཨ་ནི་ག་རེའི་ཕྱོགས་ནས་ཡིན་ན་ད་དེ་ཚོ་མྱ་ངན་འགྲོ་ཧ་ལས་ཤེས་སོང་། གཅིག་དེ་ཁོང་གིས་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ད་ཅིག་དགོངས་པ་གཞི་བཟུང་གི་ག་རེ་ཡིན་ན་བཀའ་སློབ་ཅིག་གནང་ན་ཅིག་ག་རེ་ཟེར་དགོས་རེད། ནང་ཡིན་ན་ཕྱི་ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན། ཁོང་གིས་ང་ཚོ་འདི་འདྲའི་བཀའ་དྲིན་ཐུགས་རྗེས་ང་ཚོ་འདི་འདྲའི་སླེབས་བསྡད་ཡོད་རེད། ནམ་རྒྱུན་གསུངས་བསྡད་ཀྱི་རེད། ཨ་ནི་ག་རེ་ཟེར་ན་ཡོངས་འཛིན་བསྟན་འཛིན་རྣམ་དག་ན་གསུང་གི་རེད། རིན་པོ་ཆེ་ན་ནམ་རྒྱུན་གསུངས་བསྡད་ཀྱི་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁོང་རྣམ་པ་ཅིག་མཚན་སྙན་གྲགས་དང་བྱ་བ་ལམ་འགྲོ་དང་ཚང་མ་ཆགས་བསྡད་ཡང་དེ་འདྲ་ཡིན་གྱི་རེད། ཕྱོགས་གཅིག་ནས། ད་ཁོང་བོད་ལ་ཐེངས་མ་བཞི་ལ་ཕེབས་ཏེ་ཕྱི་ལོ་1959་ལོ་ནས་རྒྱ་གར་ལ་ཕེབས་ནས་ཨ་ནི་སྔ་ཕྱི་བོད་ལ་ཐེངས་མ་བཞི་ལ་ཕེབས་འདུག་གཅིག་དེ་ཐོག་མ་དེ་ཕྱི་ལོ་1994་ལོ་ཐོག་མ་བོད་ལ་ཆིབས་བསྒྱུར་གནང་ནས་དེའི་སྐབས་ལ་རེད་དེ། དེ་ནས་ད་ངས་དེ་ལ་གནད་བསྡུས་གནད་བསྡུས་ཞུ་གི་ཡོད་ད། 2001་གི་ལོ་བཙུན་དགོན་རཏྣ་སྨན་གླིང་ཕྱག་བཏབ་རེད། ཕྱག་བཏབ་ལབ་ན་ད་འདི་སྔོན་ན་འགོ་བཙུགས་ནས་ཨ་ནི་2001་གི་ལོ་ལེགས་གྲུབ་བྱུང་ནས་མཛད་སྒོ་སྤེལ། ད་མཛད་སྒོ་སྤེལ་གི་ཉིན་མོ་དེ་སློབ་གྲྭ་ཡིན་ན་ག་རེ་ཡིན་ན་དེ་དེ་བཏབ་གི་ལོ་དེ་ལ་ངོས་ཟིན་གི་རེད་བ། འོ་དེ་ལ་2001་གི་ལོ་བཙུན་དགོན་རཏྣ་སྨན་གླིང་བཏབ། ཨ་ནི་དེ་ལ་བཤད་གྲྭ་བཙུགས། ཨ་ནི་དེ་ལ་ད་བཙུན་མ་ཡིན་ན་དེང་སང་སྤྱིར་བཏང་གི་བཙུན་མ་70་80་སླེབས་བསྡད་རེད་བ། འོ་དེ་བཙུན་མ་གི་ཡང་བཙན་བྱོལ་གི་ནང་ནས་བཙུན་མ་གི་སློབ་གཉེར་གི་ལྟེ་གནས་དགོན་པ་ཡང་ཐོག་མ་འདྲ་བོ་དེ་ཆགས་བསྡད་རེད། དེ་ཡང་ཁོང་གི་མཛད་པ་འཕྲིན་ལས་ཀྱི་ཆ་ཤས་གཅིག་རེད། ཨ་ནི་2005་གི་ལོ་བོན་གཞིས་གསང་སྔགས་སྒོམ་སྒྲུབ་གླིང་ཟེར་ད་ཟེར་ན་མ་གཏོགས་ད་མི་ཚོ་སྔགས་པ་དགོན་པ་ཟེར་གི་འདུག་དེ་འོ་དེ་ཡང་ད་བཙན་བྱོལ་གི་ནང་ནས་སྔགས་པ་དགོན་པ་ལ་ཡང་གསང་སྔགས་སྒོམ་སྒྲུབ་གླིང་དེ་ཕྱག་བཏབ་སྟེ་2005་གི་ལོ་མཛད་སྒོ་སྤེལ་ཚུལ་བྱས་ཡོད་རེད། ཨ་ནི་སྤྱིར་བཏང་གི་ལས་གཞི་དང་ལས་ཀ་ག་རེ་ཡིན་ན་ཁོང་རང་ཕེབས་ནས་ཐུགས་ཁུར་གནང་ནས་ཅིག་ཐ་ན་འདི་ནི་རྡོ་སྒྲིག་སྟངས་ཡིན་ན་ཨིན་ཊར་སྒྲིག་སྟངས་ཡིན་ན་རེ་རེ་རེ་ཁོང་རང་ཕེབས་ནས་འདི་ནི་ཕྱག་ལས་གནང་འདི་འདྲ་བྱས། ད་པར་འདུག་བལྟས་ན་མི་ཚོ་ཧ་ལས་དགོས་རེད། སྤྱིར་བཏང་གི་མི་གཞན་པ་གི་གྲུབ་མཐའ་གཞན་པ་གི་བླ་མ་དང་བླ་ཆེན་དེ་ཚོ་གི་རྦད་དེ་ཁོ་ར་ད་འདི་ཚོ་ལ་རྦད་དེ་ཅང་ཇུས་གཏོགས་ཡོད་མ་རེད། ད་དེ་འོག་ན་ལས་ཀ་བྱས་ནས་མི་ཚོ་ཁོང་ཡིན་ན་རེ་རེ་རེ་ལ་ཕེབས་ནས་ཐ་ན་ཁོ་ཐབ་ཚང་ནང་ཕེབས་ནས་མི་ཚོ་ལ་ཁོ་བག་ལེབ་རོ་ཊི་རྒྱག་སྟངས་ལ་སོགས་ཁོང་གིས་ལམ་ནས་འོ་དེ་འདྲའི་གནང་གི་ཡོད་རེད། ད་དེ་འདྲའི་གི་ཐུགས་འགན་གནང་ཡོད་རེད། 2007་གི་ལོ་ང་ཚོ་གི་ད་ལྟ་གཡུང་དྲུང་བོན་གྱི་དཔེ་མཛོད་ཁང་འདི་རྒྱབ། ད་ལྟ་ང་ཚོ་ནང་ལ་བསྡད་བསྡད་ཡོད་འདི་སྔོན་ན་ང་ཚོ་ལ་དཔེ་མཛོད་ཁང་ཡོད་རེད། དཔེ་མཛོད་ཁང་ཆུང་ཆུང་ཅིག་ཡོད་རེད། ཕ་གི་ལ་ཆུང་ཆུང་ཅིག་ཡོད་རེད། ད་ལྟ་ང་ཚོ་བསྡད་བསྡད་འདི་དཔེ་མཛོད་ཁང་འདི་2007་གི་ལོ་ཨ་ནི་གྲུབ་ནས་ཨ་ནི་མཛད་སྒོ་སྤེལ། ཨ་ནི་འདིའི་མཛད་སྒོ་ལ་ཡང་ད་སྐྱབས་མགོན་རིན་པོ་ཆེ་ང་ཚོ་ཐེངས་མ་གཉིས་ལ་དགོན་པ་དེ་ལ་གདན་འདྲེན་ཞུས་ཡོད་རེད། 2007་གི་ལོ་སྨན་རིའི་དཔེ་མཛོད་ལ་གདན་འདྲེན་ཞུས། ཨ་ནི་ད་རིན་པོ་ཆེ་ང་ཚོ་དཔེ་ཆ་རྙིང་པ་དེ་ཚོ་ཨ་ནི་ངོ་སྤྲོད་ཞུས་ཡོད། འོ་དེ་ནི་ཕྱི་ལོ་2014་ལོ་གསོ་རིག་འབུམ་བཞིའི་མཐོ་སློབ་ཁང་དེ་དེ་ག་ཟེར་ན་སྤྱི་ཟླ་5་པ་གི་ཟླ་13་ཡིན་ཟེར། འོ་དེ་ལ་ང་ཚོ་དེ་གྲུབ་ནས་ཨ་ནི་དེ་ལ་སློབ་དགེ་དང་ཨ་ནི་འགན་འཛིན་ལྷན་ཚོགས་དང་ཨ་ནི་ཚང་མ་བཀོད། སློབ་ཁྲིད་ག་ཟེར་ན་ སློབ་ཚན་ཚང་མ་གཏན་འཁེལ་གྱིས་གསོ་རིག་4000་གི་ད་4000་གི་ཕལ་ཆེར་ག་ཟེར་དགོས། 4000་གི་མཐོ་སློབ་དེ་ད་ཐོག་མ་དེ་རེད། དང་པོ་དེ་རེད། འོ་དེ་འདྲ་བྱས་ནས་སློབ་ཚན་ཚོ་གཏན་འཁེལ་བྱས་ནས་ནི་གཞུང་ལ་ཆེས་མཐོ་གི་བོད་ཀྱི་ཆེས་མཐོ་སྨན་པའི་ལྷན་ཚོགས་ལའང་དེབ་སྐྱེལ་བྱས། ད་ལྟ་ད་ང་ཚོ་ཕལ་ཆེར་སྐབས་དང་པོ་དེ་ད་ལོ་དབྱར་ཁ་འདི་གི་དབྱར་ཁ་དེ་ལ་སྐབས་དང་པོ་དེ་ཐོན་གི་ཡོད་རེད། ག་རེ་མིན་ག་ཟེར་ན། སྨན་པ་དཀའ་སྤྱད་པ་ཐོག་མ་དེ་ད་ལོ་ཐོན་གི་ཡོད། ལོ་ལྔ་གི་ནང་ལ་དཀའ་སྤྱད་པ་རེ་རེ་ཐོན་གི་ཡོད་རེད། ད་ལོ་ད། ཀྲུང་ལུགས་དངུལ་མཁར་གྱི་ས་ཐོག་ལ་ཟེར་ན་ཟེར། ཀྲུང་ལུགས་དངུལ་མཁར། ད་འདི་ཀྲུང་ལུགས་དངུལ་མཁར་ཟེར་ཡ་དེ་སྔར་སྔ་མོ་ཡིན་པ་ཡིན་ན་ཞང་ཞུང་གི་རྒྱལ་ས་ལྟེ་བ་འདྲ་བོ་དེ་རེད། རྒྱལ་དེ་ཡང་ང་ཚོ་འདི་ཐོག་མ་དེ་ཆགས་བསྡད་རེད། དེ་ཡང་ཁོང་གི་མཛད་པའི་ཆ་ཤས་ཀྱི་ནང་ནས་ཡང་གལ་ཆེན་པོ་གཅིག་ཆགས་བསྡད། ད་འདི་ལ་གལ་ཆེན་གལ་ཆེན་དུ་འདི་ངོ་སྤྲོད་ཞུ་དགོས་རེད། ད་སྐབས་དང་པོ་གི་ལས་བྱེད་དང་སློབ་མ་དང་དེ་ཚོ་རིན་པོ་ཆེ་དེ་ལ་བཞུགས་བསྡད་པ་བསམ་གཏན་མཁར་ནས་སླེབས་ནས་ནི་ངོ་སྤྲོད་ཞུ་དུས་སྐབས་ལ་པར་གཅིག་རེད། ད་རིན་པོ་ཆེ་གི་མཛད་པ་གི་ནང་ནས་མི་ཚོ་མང་ཆེ་བ་གིས་རིན་པོ་ཆེ་གི་ག་རེ་ཟེར་ན་བཀའ་རྩོམ་ག་རེ་གནང་བ་རེད། ཨ་ནི་གསུང་རྩོམ་ག་རེ་ཡོད་རེད་གང་གིས་མཁྱེན་གི་ཡོད་མ་རེད། མང་ཆེ་གིས་ཧ་གོ་གི་མེད་ཡོད་ཀྱི་མ་རེད། ད་རེ་རེ་གཉིས་རེ་ཞིག་མ་གཏོགས། དེ་ནང་ན་ང་ཚོ་ཞིབ་འཇུག་བྱས་ཏེ་ཨ་ནི་ཐོ་བརྒྱབ་དུས་སྒང་རིན་པོ་ཆེ་གི་མཛད་པ་གཅིག་གཉིས་དང་སྦྱར་ཏེ་སྟོན་པའི་རྣམ་ཐར་གཅིག་ཡང་ཁོང་གིས་ཕྱག་བྲིས་གནང་ཤག་ད་ལྟ་པར་བརྒྱབ་ཡོད་མ་རེད། གསོ་རིག་4000་གི་གཟུགས་ཕུང་གྲུབ་ཚུལ་གྱི་བསྟན་བཅོས་ལ་ནི་རེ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 ་རི་མོ་བཀོད་ནས་བྲིས་བཞག་དུས་མི་གི་གཟུགས་ཕུང་ཆ་ཤས་རེ་རེ་རེ་ལ་ཕྱི་ནང་ཚང་མ་རི་མོ་བཀོད་ནས་བརྒྱབ་བཞག་དུས་ཡང་གསུང་རྩོམ་གཅིག་འདུག་སྔོན་འགྲོ་བཀའ་ལུང་རྒྱ་མཚོ་གི་ཟུར་རྒྱན་ལ་ནི་ཡང་རིན་པོ་ཆེ་གི་བཀའ་ལུང་རྒྱ་མཚོ་རེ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 ་སྐོར་ཚིག་དང་གནད་འགག་ཚང་མ་ལ་ཟུར་རྒྱན་བཀོད་ནས་གནང་བཞག་རྒྱུ་ཡང་གཅིག་འདུག་བསྟན་རྩིས་ཀུན་ལས་བཏུས་སྒྲིག་ལ་ནི་གཅིག་འདུག་ད་བསྟན་རྩིས་བོན་པོ་གི་བསྟན་རྩིས་དེ་ཚོ་ཡང་རིན་པོ་ཆེ་གི་གནང་བཞག་སྔོན་མ་ནས་རིན་པོ་ཆེ་བསྟན་རྩིས་བྲིས་ཡོད་དེ་གོ་མྱོང་རེད་བ། དེ་མ་གཏོགས་མཇལ་མ་མྱོང་། རིན་པོ་ཆེའི་བསྟན་རྩིས་ཚང་མ་འདི་ཚོ་ཚང་མ་དེང་སང་གི་གློག་ཀླད་ནང་ལ་བརྒྱབ་བཞག་རྒྱུ་གློག་ཀླད་བྲིས་རྒྱུ་དེ་འདྲ་མ་རེད། ད་ཚང་མ་ཁོང་རང་གི་ཕྱག་བྲིས་གནང་བཞག་རྒྱུ་རྐྱང་རྐྱང་རེད། དེ་ནས་བོད་ལྗོངས་རྒྱལ་རབས་ཐོར་བུ་ལབ་འདི་ད་དཔེར་ན་གཉའ་ཁྲི་བཙན་པོ་སྐོར་ཨ་ནི་གྲི་གུམ་བཙན་པོ་སྐོར་ཟེར་དེབ་བྲིས་བཞག་རྒྱུ་དེ་འདྲའི་ཡང་དེབ་ཅིག་ཡོད། དེ་ནས་རིས་མེད་གྲུབ་མཐའི་རྣམ་བཤད་ཟེར། ད་གྲུབ་མཐའ་གི་རྣམ་བཤད། གྲུབ་མཐའ་དཔེར་ན་སེམས་ཙམ་པ། ཐུགས་རྗེ་སེམས་དཔའ། གཡུང་དྲུང་སེམས་དཔའ་སྐོར་ཟེར། ད་དེ་འདྲའི་ཤོག་ལྷེ་ཤོག་ལྷེ་བྲིས་བཞག་རྒྱུ་དེ་འདྲའི་གྲུབ་མཐའ་རྐྱང་རྐྱང་གི་སྐོར་དེ་འདྲའི་བྲིས་བཞག་རྒྱུ་ཡང་དེབ་ཅིག་ཡོད་འདུག་དེ་ནས་བོན་ལུགས་ཆོ་ག་ཁག་གི་ཟིན་བྲིས། ད་ཟིན་བྲིས་ཀྱི་ཆོ་ག་ཁག་གི་ཟིན་བྲིས་བྲིས་བཞག་རྒྱུ་དཔེ་མང་པོ་འདུག་ཕར་ཕྱོགས་བསྡུས་བྱས་ན་ཧ་ལམ་དེབ་གཅིག་མེད་འགྲོ་བསམ་སོང་འདུག་ཨ་ནི་ག་ཟེར་ན་དབྱིན་བོད་ཆོས་ཚིག་ཤན་སྦྱར་ལབ་ཅིག་དབྱིན་ཇི་དང་བོད་ཡིག་གི་ཆོས་ཚིག་སྐོར་ལ། ཨ་ནི་ཕལ་ཆེར་ཁོང་གིས་ནོར་ཝེ་དང་ཨ་ནི་ལོན་ཌོན་དེ་ཚོ་ལ་ཨ་ནི་ཞིབ་འཇུག་གནང་ཡ་དང་སློབ་གཉེར་གནང་དུས་སྐབས་ལ་ཨ་ནི་དབྱིན་ཇི་དེ་ཚོ་ལ་ངོ་སྤྲོད་བྱེད་ཡ་གི་ཆེད་དུ་ཡིན་ན་ཡིན་འགྲོ། དེ་ཁོང་གིས་དབྱིན་ཇི་བྲིས་བཞག་རྒྱུ། བོད་ཡིག་བྲིས་བཞག་རྒྱུ། ཨ་ནི་དེ་ཚང་མ་ཁོང་གིས་ཕྱག་བྲིས་གནང་བཞག་རྒྱུ་རེའུ་མིག་དེ་ནི་ཕབ་བཞག་རེད། འོ་དེ་འདྲའི་ཅིག་ཡོད་འདུག་ད་བསྟོད་ཚིག་རེད། བསྟོད་ཚིག་ཐོར་བུ་ད་བླ་མ་ཁག་ལ་བསྟོད་པ་བྲིས་བཞག་རྒྱུ། གསོལ་འདེབས་བྲིས་བཞག་རྒྱུ། ད་དེ་འདྲའི་མང་པོ་ཅིག་འདུག་ར། དེ་མ་ཡིན་པའི་ཅིག་དེབ་འདྲ་བོ་མི་བྲིས་མི་བཟོ་གི་དེབ་ཅིག་དགོས་ཀྱི་འདུག་ང་ལ་ཅིག་ཚོགས་པ་ཁག་ལ་ཡང་ཅིག་འགོ་ཁྲིད་འདྲ་བོ་དེ་འདྲའི་གནང་བཞག་རྒྱུ་ད་རྦད་དེ་ཁོ་རང་མང་ཐག་ཆོད་འདུག་ད་བསྟོད་ཚིག་དང་ཨ་ནི་མི་སུ་ལ་ཅིག་མཆོད་བརྗོད་འདྲ་བོ་དེ་འདྲའི་གནང་བཞག་རྒྱུ་དེ་མང་པོ་ཅིག་འདུག་ད་སྤྱིར་བཏང་ཁོང་གིས་ནམ་རྒྱུན་གྱི་ད་དགུང་ལོ་ཡར་དེ་མཐོན་པོ་སླེབས་དུས་ཀྱི་ཕྱག་བྲིས་དེ། ཕྱག་བྲིས་འདི་རེ་གནང་གི་འདུག་ད་ཁོང་གི་ཕྱག་བྲིས་ནམ་རྒྱུན་འདི་འདྲ་ཅིག་རེད་ན། སྔོན་མ་དགུང་ལོ་གཞོན་གཞོན་སྐབས་སུ་ང་ཚོ་མཚན་ཉིད་ད་ལྟ་ངས་འདི་ལ་ཁྱེར་མེད། མཚན་ཉིད་རྩ་གཞུང་སྔོན་མ་མང་ཆེ་བ་ཁོང་གིས་ཕྱག་བྲིས་གནང་རྒྱུ་རེད། སྔོན་མ་མཛོད་ཀྱི་སྐོར་དང་དེ་འདྲའི་སྐབས་སུ་སྐོར་དང་མང་པོ་ཅིག་ཁོང་གིས་ཕྱག་བྲིས་གནང་བཞག་རེད། ཕྱག་བྲིས་ཁོང་རང་གིས་ཕྱག་བྲིས་གནང་བཞག་རྒྱུ་དེ་འདྲ་ཡོད་རེད། འོ་དེ་འདྲ་རེད། དེ་ནས་ད་ཁོང་གི་མཛད་པ་འཕྲིན་ལས་ད་ལྟ་དེབ་ང་སྤྱིར་བཏང་གི་ད་ལྟ་ཁོང་གི་མཛད་རྣམ་སྙན་དེབ་ཀྱི་དེབ་ཅིག་ཡོད་རེད། ཨ་ནི་མཛད་རྗེས་སྤྱིར་བཏང་གི་མང་པོ་ཡོད་རེད། ངོ་མ་ངོ་མ་ཞབས་པར་ནམ་མཁའ་རྒྱལ་མཚན་གྱིས་བྲིས་བཞག་རྒྱུ་ཁོང་གི་ཡང་མཛད་རྣམ་གྱི་དེབ་ཅིག་ཡོད་རེད། ཨ་ནི་ད་ལྟ་ཡང་ཁོ་རང་གི་མཛད་རྣམ་རྒྱས་པ་ཅིག་ཡང་ང་ཚོ་འབྲི་དང་འབྲི་བཞིན་ཕྱོགས་སྒྲིག་བྱེད་བཞིན་པ་རེད། འོ་དེ་འདྲ་ཡིན་ན་ད་ག་ལེ་ག་ལེ་ཚང་མ་ཐོན་ཡོང་གི་རེད་བ། དེ་ནས་2017ལོ་སྤྱི་ཟླ་9འི་ཟླ་14གི་ཕྱི་དྲོ་ཙམ་ལ་ནི་དགོངས་པ་རྫོགས། ད་ལྟ་དེ་འདྲའི་ཞིག་ང་ཚོས་ད་ལྟ་ཤེས་དགོས་ཀྱི་འདུག་ད་ང་རང་ཚོ་ནི་དེ་འདྲའི་ཞིག་དགོས་ཀྱི་ཡོད་རེད། བོད་ཡིག་ནང་ང་འདྲ་བོ་ཡིན་ན་ད་ཅིག་ཐུགས་འདུན་མ་བདེ་ཅིག་རྩ་ནས་མཇལ་མ་མྱོང་། ཨ་ནི་ད་སྨན་རིའི་ཁྲི་འཛིན་ང་ཚོ་ཐུགས་འདུན་མ་བདེ་དེ་མི་ཚང་མ་གི་ང་ཚོ་མཇལ་ཡོད་ར། ཐུགས་འདུན་མ་བཞུགས་ཀྱི་སྐབས་ལ་ང་ཚོ་མཇལ་ཡོད་རེད། ཨ་ནི་འཛམ་བུ་གླིང་ལ་ད་མི་ཚོ་སྨན་རིའི་ཁྲི་འཛིན་དེ་རྦད་དེ་ཁོ་རང་ཐུགས་འདུན་མ་བཞུགས་བསྡད་དེ་ཚང་མ་པར་ང་ཚོ་ཕྱི་གསལ་ནང་གསལ་བྱས་ནས་ང་ཚོ་གཅིག་བླ་མ་གཅིག་ཐུགས་འདུན་མ་བཞུགས་བསྡད་འདུག་གཉིས་བཞུགས་བསྡད་འདུག་ལབ་ནས་གོ་ཡ་ཙམ་མ་གཏོགས་མཇལ་ཡ་ཅིག་ཡོད་མ་རེད། འོ་དེ་ང་ཚོ་ཚང་མ་ལ་ཁོ་མཇལ་ཁ་བཏང་ཡོད། ག་རེ་ཟེར་ན་པར་དུ་ངོ་ནས་ཡིན་ན་མིའི་ཁོ་སྨན་རི་དགོན་པ་ལ་ཆེད་དུ་ཕེབས་མཁན་ཚང་མ་ལ་ང་ཚོ་འོ་འདུག་སེ་བྱས་ནས་ག་རེ་ཟེར་དགོས་རེད། མཇལ་ཁ་གནང་ཡོད་རེད། ད་མི་རིགས་ཁྲིམས་འཛིན་ཟེར་ཡ་དེ་མི་ཚང་མ་གི་དེ་རིང་ངས་འདི་ལ་སྤྱིར་བཏང་གི་བོན་པོ་གི་ཆོས་དང་རྒྱལ་ཞིབ་འཇུག་ཞང་ཞུང་གི་སྐོར་ཚང་མ་ངོ་སྤྲོད་བྱེད་དགོས་རེད། མཐའ་མ་དེ་ལ་ང་ཚོ་དེ་རིང་ཉི་མ་མཐའ་མ་དེ་ལ་མི་རིགས་ཁྲིམས་འཛིན་གྱི་སྐོར་ལ་ང་ཚོ་ལ་མཛད་རྣམ་དེ་ངོ་སྤྲོད་བྱེད་དགོས་རེད། ད་ཁྱིམ་ཚང་གཅིག་ཡིན་ན་སོ་སོ་གི་ནང་གི་ཨ་ཕ་དེ་རེད། བོན་པོ་སྤྱི་གི་ཨ་ཕ་འདྲ་བོ་ང་ཚོ་གི་ད་ཡབ་ཆེན་སྤྱིར་བཏང་གི་རྩ་བའི་སོ་སོ་གི་རྩ་བའི་བླ་མ་དེ་ལ་ང་ཚོ་ཡབ་རྗེ་ཡབ་ཟེར། ཡབ་ཟེར་ཡ་དེ་ཨ་ཕ་ཟེར་དགོས་རེད་བ། ཨ་ཕའི་ཤེས་ས་ར་དེ་འདྲ་ཡིན་དུས་གང་ལ་སོ་སོ་གི་ད་མི་གཅིག་ཡིན་ན་འོ་སོ་སོ་གི་ཅིག་ད་སོ་སོ་ལ་ཅིག་བཀའ་དྲིན་ཆེ་ས་དང་སུ་ཡིན་ན་དེ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་དང་དེ་གི་མཛད་རྣམ་ལོ་རྒྱུས་ཤེས་དགོས་ཡ་དང་དེ་སུ་ཡིན་པ་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལ་ང་ཚོ་གི་མི་རིགས་ཁྲིམས་འཛིན་ནང་ནས་ད་33་བྱུང་བ་རེད་དེ། ང་ཚོ་གི་ད་བསྟན་པ་ཉག་ཕྲ་ཡི་སྐབས་སུ་ད་དངོས་གནས་ང་ཚོ་ལ་བཀའ་དྲིན་ཆེན་པོ་མཛད་སྐབས་ཚེ་སྙན་གྲགས་སྒང་ནས་སྙན་གྲགས་ཆེ་ཤོས་འཛམ་བུ་གླིང་ནས་ཡང་ཅིག་ད་ཅིག་འཛམ་གླིང་ཤར་ནུབ་གང་ནས་ཡིན་ན་ཚང་མ་གི་སྐད་གྲགས་ཆེ་ཤོས་དེ་མི་རིགས་ཁྲིམས་འཛིན་33་པ་ཆགས་བསྡད་ཡོད་རེད། མཉམ་མེད་ཤེས་རབ་རྒྱལ་མཚན་ཡང་མི་རིགས་ཁྲིམས་འཛིན་དང་པོ་རེད། བཀའ་དྲིན་ཆེན་པོ་རེད། གསུང་རྩོམ་མང་པོ་ཡོད་རེད། རྒྱ་མཉམ་མེད་ཆེན་པོའི་བསྟན་པ་སྲོལ་གཏོད་མཁན་རེད་དེ། ཡིན་ནའང་ད་འཛམ་བུ་གླིང་ལ་ནི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་མྱོང་ཡོད་མ་རེད་བ། མཛད་པ་གོ་སོང་བཀའ་ཆོས་སོང་དེ་འདྲ་བྱུང་མྱོང་ཡོད་མ་རེད་བ། ད་མི་རིགས་ད་ཁོང་ཚོ་བཤད་གི་འདུག་སྤྱིར་བཏང་གི་སྟོན་པ་ཤཱཀྱ་ཐུབ་པ་ཡང་འཛམ་གླིང་ལ་སྐད་གྲགས་ཆེན་པོ་རེད། དཔལ་ལྡན་གྱི་སྟོན་པ་རེད་དེ། ཡིན་ན་ཏཱ་ལའི་བླ་མ་འདྲ་བོ་མཛད་འཕྲིན་བྱུང་མྱོང་ཡོད་མ་རེད། ཏཱ་ལའི་བླ་མ་འཛམ་བུ་གླིང་ཤར་ནུབ་གང་ལ་ཕེབས་བསྡད་ཡོད་རེད། རྦད་དེ་ཁོ་རང་བཀའ་ཁྲིད་སྤེལ་དེ་ཡོད། དེ་ནང་བཞིན་དེ་ང་ཚོ་ཡིན་ན་ད་མཉམ་མེད་ཤེས་རབ་རྒྱལ་མཚན་ཟེར་ན་བླ་མ་སྐད་གྲགས་ཆེན་པོ་རེད། རྒྱ་མཉམ་མེད་ཆེན་པོ་གི་བསྟན་པ་སྲོལ་གཏོད་མཁན་རེད་དེ། ཡིན་ན་ཡང་མི་རིགས་ཁྲིམས་འཛིན་33་ནང་བཞིན་བྱུང་ཡོད་ཁག་པོ་རེད་བསམ་གྱི་འདུག་མཛད་པ་ག་རེ་ཟེར་ན། མཛད་པ་འཕྲིན་ལས་གང་ནས་ཡིན་ན་ང་ཚོ་བསྟན་པ་ལ་ཅིག་འཛམ་བུ་གླིང་གང་ནས་ཡིན་ན་བྱས་རྗེས་མཛད་དོ། ད་དེང་སང་སྨན་རི་དགོན་པ་ལ་ནི་སྐད་གྲགས་ཆེན་པོ་ཁྲ་ཕོང་པོ་འོད་སག་སག་ང་ཚོ་འདི་ན་ལངས་བསྡད་ཡོད། སྐད་ཆ་བཤད་བསྡད་ཀྱི་ཡོད། འགྲོ་ཐུབ་ཀྱི་ཡོད། བོན་པོ་ཟེར་སྟོད་གོས་སྔོན་པོ་གོན་བསྡད་མཁན་ཚང་མ། སྟོད་གོས་སྔོན་པོ་གོན་ནས་གང་ས་ནས་གང་འགྲོ་བསྡད་ཡ། མི་རིགས་དགོན་པའི་གྲྭ་བ་ཞིག་ན་མི་ཚང་མ་ངོ་མ་དེ་ལ་སྟོད་གོས་སྔོན་པོ་གོན་མཁན་ཚོ་ལ་ཡོན་ཏན་ཡོད་རེད་ད། ཁོ་ཚོ་ལས་སླ་བོ་མེད་རེད་ད་ལབ་དགོས་རེད། དེ་ཚང་མ་སུའི་བཀའ་དྲིན་རེད། ཚང་མ་ཧ་གོ་དགོས་ར། ང་ཚོ་ཁྱི་གཅིག་གི་ན་ལྟོ་སྤྲད་ན་ཁོ་རྔ་མ་ཡིག་རེ་རྩ་ལ་རྒྱུག་ཡོང་གི་རེད་བ། དེ་འདྲ་ཡིན་དུས་ག་ལ་ང་ཚོ་སྨན་རི་དགོན་པ་ལ་ཁྲ་ཕོང་པོ་འོད་སག་སག་བྱས་བསྡད་དགོས་ཡ། བོན་པོ་བསྟན་པ་ཟེར་ད་ཚོ་བྱས་བསྡད་དེ། འདི་ཚོ་བླ་མ་འདི་ཚོ་གི་བཀའ་དྲིན་རེད། འདི་ཚོ་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད་བསམ་གི་འདུག་དེ་བྱས་ནས་དེ་རིང་ཁོང་གི་མཛད་རྣམ་མདོར་བསྡུས་ཅིག་དེ་རིང་དེ་ལ་རྣམ་པ་ཚོ་ལ་སྙིང་གི་སྒང་ནས་ངོ་སྤྲོད་ཞུ་དགོས་རྒྱུ་མཚན་དེ་རེད། ད་ཆུ་ཚོད་ཐུགས་རྗེ་གནང་།